བཀྲ་ཤིས་བདེ་ལེགས། སེ་ར་བྱེས་ཀྱི་ད་མགྲོན་ཁང་གསར་པ་མན་ཇུ་ཏི་ལ་ལ་ཡོད་རེད། འོ་འདི་གི་མགྲོན་ཁང་འདི་གི་ད་ད་རིང་འདི་ནི་མར་ཕྱིན་ནས་ཁྱེད་རང་ཚོ་མགྲོན་ཁང་ནང་ལོགས་ལ་ག་འདྲས་ཡོད་མེད། ཨ་ནི་འདིའི་ནང་ལོགས་ལ་ད་མགྲོན་ཁང་འདི་ད་ལྟ་གསར་པ་གསར་རྐྱང་བྱས་འགོ་བཙུགས་ནས་ད་ཉི་མ་བདུན་ཕྲག་གཉིས་མ་གཏོགས་འགྲོ་གི་མི་འདུག་འདི་ཡིན་དུས་ཙམ་པ་ལ་ཨ་ནི་མགྲོན་ཁང་ནང་ལོགས་ལ་ཨ་ནི་ཁྱེད་རང་ཚོ་མཉམ་དུ་ལྟ་སྐོར་ཁྲིད་ཀྱི་ཡིན་ད། བཀྲ་ཤིས་བདེ་ལེགས་རྒན། བཀྲ་ཤིས་བདེ་ལེགས། རི་སེབ་ཤན་བྱས། ཨ་ནི་དང་པོ་དེ་ལ་འདི་ནས་བྱས་ནས་འགོ་བཙུགས་ཀྱི་འདུག་རོ། འདི་ཡིན་དུས་ཙམ་པ་ལ་དེ་ལ་ཞེ་དྲག་སྒུག་སྒུག་བྱེད་ཀྱི་མི་འདུག་རྒན་གྱིས་རོགས་པ་ཡག་པོ་བྱེད་ཀྱི་འདུག་ལགས་སོ། ད་འདི་ནས་ཕེབས་ཤོག་རུམ་མ་བསྟན་སྔོན་ལ་ཨ་ནི་རུམ་ནང་ལོགས་ལ་ལིཕ་བྱས། ལགས་སོ། རུམ་བྱས། འདི་འདྲ་གཉིས་བྱས། རྒྱབ་ལོགས་དེ་ཚོ་ཕྱི་རྒྱལ་རང་གི་དཔེ་གསར་བྱས་རོ། ཨ་ནི་གནམ་ཡག་ཡག་ཅིག་བསྟན་ད། ཨ་ནི་དེ་ནས་སྒོ་ཡོད་བོད་བཟོ་རང་། ཨ་ནི་རུམ་གྱི་ཟུར་དེ་ཚོ་ཧེཌ་བོཌ་དེ་ཚོ་དངོས་གནས་ཁོ་རང་ཡག་པོ་བྱས། རུམ་གཙང་མ་བྱས། འདི་ནང་བཞིན་གྱི་ལྟ་ད་ཟུར་ཚང་མ་ལ་དངོས་གནས་ཁོ་རང་བོད་པའི་གི་ནང་རང་ལ་སླེབས་ཏེ་སྐྱོ་གི་ཚོར་བ་འདྲ་བོ་བྱས། རུམ་ནང་ལ་ཊི་ཝི་ཅིག་ཡོད་རེད། ཆེ་གཅིག་བྱས་རོ། དེ་ཡིན་དུས་ཨ་ནི་དེ་ནས་ཚུར་ཕྱིན་ནས་ཕེབས་ཤོག་ཨ། བར་དུ་བྱས། ད་འདི་ནི་མར་བཞུགས་ས། ཨ་ནི་དེ་བ་ལ་ཉིན་གུང་གཅིག་བཞུགས་ནས་འདི་ནི་མར་གཟིགས་དགོས་ཡོད་ན། ཨ་ནི་དེ་ཕྱི་ལོགས་ལ་ལམ་ཁ་རྒྱ་ལམ་ཁོ་རང་ཁ་ཐུག་ཁོ་རང་མཐོང་གི་རེད། རུམ་ནང་ལོགས་ལ་ཨ་ནི་རུམ་གང་ཚ་ཨེ་སི་བྱས། ཨེ་སི་སྒང་ལ་བེད་ཁོ་རང་གནམ་སྒང་ལ་སི་ལིང་སྒང་ལ་ཡོད་སྐྱོ་བྱས་རོ། ཨ་ནི་ཨེ་སི་གྲང་མོ་ཚ་བོ་ག་རེ་དགོས་ཡོད་ན་ཚང་མ་འདི་ནང་ལ་དགུན་ཁ་ལ་ཡང་ཚ་གློག་བཏང་དགོས་རོ། དེ་ཡིན་དུས་ཙམ་པ་ཚ་གློག་གྲང་གློག་ཚང་མ་བྱས། ཨ་ནི་དེ་ནང་བཞིན་དམིགས་བསལ་གྱི་ད་རུམ་འདིའི་ནང་ལོགས་ལ་ག་རེ་ཡོད་ཞུ་བ་ར་ཅིག་ཡིན་ན། དེ་སི་ཊིམ་བྱེད་ཡ། ཁྲུས་ཁང་ནང་ལོགས་ལ་ཅིག་ང་ཚོ་སོ་ན་ལབ་རོ། སོ་ན་གི་སི་ཊིམ་བྱེད་ཡ་དང་དེ་ཚོ་ཚང་མ་དེ་ལ་ཡོད་རེད། དེ་ཡས་ད་ཡང་ཅིག་བྱས། ཨ་ནི་དེ་ནས་ངས་གསང་སྤྱོད་ག་ལེ་ག་ལེ་གསང་སྤྱོད་ཅིག་སྟོན་གྱི་ཡིན། ཨ་ནི་དེ་གསང་སྤྱོད་བྱས་ནང་ལོགས་ལ་ཨ་ནི་ཆུ་དང་དེ་ཚོ་ཚང་མ་བེད་ཁོ་རང་དེ་ནས་བཏང་ཡ་ཡོད་རྒྱུ་བྱས། གསང་སྤྱོད་བྱས། ཨ་ནི་དེ་ནང་བཞིན་ཁྲུས་ཁང་གཟུགས་པོ་བཀྲུ་ས་དངོས་གནས་ཁོ་རང་དཔེ་གསར་ཞེ་པོ་བྱས་ཡག་པོ་ཞེ་པོ་འདུག་ལོ། ཨ་ནི་ཀོ་ཧྥི་བཞེས་ན་ཀོ་ཧྥི། གྲང་གློག་ནང་ལོགས་ལ་ཨ་ནི་འཁྱག་ཆུ་དང་ག་རེ་བླུགས་དགོས་ན་དེ་ཚང་མ་བླུགས་ས་བྱས། ཨ་ནི་ཅིག་སོ་འཁྲུད་སོ་སྨན་ཤམ་པུ་ཀོན་ཌི་ཤི་ནར་ལ་སོགས་པ། ཐ་ན་འདི་ཡན་ཆད་ནས་ག་ལ་བར་རྒྱུག་ཤད་ཡན་ཆད་ནས་འདི་ནང་བླུགས་བཞག་ཨ་ར་ཕ་ཡ་བྱས། ད་འདི་རུམ་འདི་སྒོར་མོ་2600་ལ་ཁྱེད་རང་ཚོ་ལ་རག་གི་རེད། ད་དེ་ནས་མར་བྱས་ནས་འགྲོ་གི་ཡིན་ད་རུམ། ཨ་ནི་དངོས་གནས་ཁོ་རང་དེ་རྩིག་པ་དེ་ཚོ་རུམ་གསར་པ་གསར་རྐྱང་བྱས་རོ། ཨ་ནི་རྩིག་པ་དེ་ཚོ་ཧང་སང་ཡ་ཡག་པོ་བཟོས་ཤག་ཨ་ནི་འབྲུ་དེ་ཚོ་དཔེ་ཡག་པོ་བརྒྱབ་ཤག་ཨ་ནི་ང་ཚོ་དེ་ནས་སིང་གལ་རུམ་གཅིག་ནང་ལོགས་ལ་འགྲོ་བཞག་ཡ་ཡིན། ད་འདི་རུམ་འདི་མི་ཁེར་རྐྱང་གཅིག་བྱས་དེ་འདྲ་བྱས་སིང་གལ་རུམ་བྱས་རོ། ཨ་ནི་རུམ་དཔེ་ཡག་པོ་འདུག་དངོས་གནས་ཁོ་རང་། འདི་ནང་བཞིན་ཊི་ཝི་བྱས། ཨ་ནི་རུམ་ནང་ལོགས་ལ་གྲང་གློག་དང་ཚང་མ་བྱས། ཉལ་ཆས་དེ་ཚོ་གཙང་མ་གསར་པ་གསར་རྐྱང་རེད་ཤག་རོ། ཨ་ནི་འདི་ནང་བཞིན་གྱི་དེ་གྲང་གློག་ཨ་ནི་འདི་ནང་བཞིན་དངུལ་བཞག་ས་དང་དེ་ཚོ་ཚང་མ་དེ་བྱས། དེ་མིན་དེ་སོ་སོ་བྱས། ཨ་ནི་རུམ་ཚང་མ་ནང་ལོགས་ལ་ཀོ་ཧྥི་ཇ་ཅི་ནི་ཆུ་ཚ་བོ་བཟོ་ཡ་བྱས། ཨ་ནི་འདི་ནང་བཞིན་གྲང་གློག་རུམ་ཚང་མ་ལ་གྲང་གློག་ཆུང་ཆུང་རེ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 ་འདུག་རོ། ཨ་ནི་འདི་ཤེལ་སྒོ་ཆེ་ཐག་ཆོད་ཅིག་འདུག་ད། ལགས་སོ། ཨ་ནི་རུམ་གྱི་དངོས་གནས་ཁོ་རང་ཝོལ་པེ་པར་དེ་ཚོ་དཔེ་ཡག་པོ་འཇམ་པོ་གཙང་མ་ཞེ་པོ་འདུག་ཞལ་ལག་དེ་ཚོ། ཨ་ནི་གསང་སྤྱོད་ཁྲུས་ཁང་ད་ག་རང་འདི་ནང་བཞིན་གྱི་ཁ་གཙང་མ་ཡག་པོ་བྱས་རོ། གཅིག་པ་གཅིག་རྐྱང་བཟོ་ལྟ་ཚང་མ་གཅིག་པ་གཅིག་རྐྱང་བྱས། འདི་རེད་ཤག་ད་གསང་སྤྱོད་ཁྲུས་ཁང་བྱས་རོ། ད་དེ་སིང་གལ་རུམ་འདི་སྒོར་མོ་2000་བྱས་པ་དེ་རེད་ཤག་མར་ཐོན་ནས་ད་རུམ་ཡག་ཤོས་དེ། རུམ་ཡག་ཤོས་དེ་ལྟ་ག་འགྲོ་གི་ཡིན་ད། རོ། རུམ་ཡག་ཤོས་དེ་གལ་སྲིད་ཡང་ཁྱེད་རང་ཚོ་ལ་དགོས་ཡོད་པ་ར་ཅིག་ཡིན་ན། 305་དེ་དགོས་ཡོད་ཅེས་གསུང་རོགས་གནང་། མི་དེ་འདྲས་ཚོགས་འདུ་ཚོགས་ཡ་དང་དེ་འདྲས་ཀྱི་ཡིན་པ་ར་ཅིག་ཡིན་ན་ཨ་ནི་དེ་སི་ཊིང་རུམ་བྱས། དེ་ལ་ཨ་ནི་ཅིག་ཊི་ཝི་དང་ཚང་མ་བྱས། ཨ་ནི་དེ་ནས་ཐབ་ཚང་ཆུང་ཆུང་། ཐབ་ཚང་ཆུང་ཆུང་ཅིག་ཡོད་རེད། ཉི་མ་བཞི་ལྔ་བསྡད་པ་ར་ཅིག་ཡིན་ན་སོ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 ་བསྡད་ས་བྱས། ཨ་ནི་དེ་གང་དུ་ཚོ་དཔེ་ཡག་པོ་བཟོས་ཤག་ཅིམ་ནི་བྱས། གྲང་གློག་བྱས། ཨ་ནི་དེ་ལ་ཐབ་ཚང་ཆུང་ཆུང་འདྲ་བོ་བྱས། གསང་སྤྱོད་ཁྲུས་ཁང་། གསང་སྤྱོད་ཁྲུས་ཁང་དངོས་གནས་ཁོ་རང་སྤུས་དག་པོ་ཞེ་པོ་ཅིག་ཚ་ལོ་བཏང་ཡོད་ས་རེད། འདི་ནང་ལ་སི་ཊིམ་བྱས་ཡིན་ས་རེད། དེ་ཡིན་དུས་ཙམ་པ་ལ་ཚང་མ་ལ་སི་ཊིམ་བཏང་ཡ་དང་སོ་ན་དང་དེ་ཚོ་ཚང་མ་བྱས། ཨ་ནི་དེ་ནས་མ་སི་ཊར་བེཌ་རུམ་བྱས་རོ། རུམ་བྱས། ནང་ལོགས་ལ་སྤྱི་བཏང་གི་བླ་མ་དང་ཨ་ནི་ད་དཔོན་པོ་མི་སྣ་གལ་ཆེ་ཕེབས་པ་ར་ཅིག་ཡིན་ན་ཡང་ཅིག་གཟིམ་ས་དེ་དེ་བྱས། ཨ་ནི་དེ་ནས་མར་ཕྱིན་ནས་མི་གེ་བ་ལ་ག་ལབ་དགོས་རེད། ཚོགས་འདུ་ཚོགས་ས་མི་ཐུག་ག་ཡོང་ཡ་ཡིན་ན་ཨ་འདི་དཔེ་ཡག་པོ་འདུག་གཙང་མ་ཡག་པོ་བྱས་རོ། ཨ་ནི་ནང་ལོགས་ལ་ད་མ་སི་ཊར་བེཌ་རུམ་འདི་གྲང་གློག་ཡོད་པ་བྱས། གྲང་གློག་གྲང་མོ་ཞེ་པོ་འདུག་གྲང་དྲགས་འདུག་ང་དང་པོ་དགོང་དག་ཅིག་དེ་ལ་བསྡད་དུས་ཙམ་པ་ལ་གྲང་མོ་ཞེ་པོ་བྱས། མཉེན་ཆས་ཞེ་པོ་གྱོན་དགོས་བྱེད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ད་འདི་མ་སི་ཊར་བེཌ་རུམ་བྱས། ཨ་ནི་ལྷན་རྒྱས་དེ་དམིགས་བསལ་གྱི་ཨ་ནི་སེ་ར་བྱེས་གསོལ་མགྲོན་ཁང་གསར་པ། ཁང་གསར་རེད་འདུག་གསོལ་མགྲོན་ཁང་གསར་རོ། ཨ་ནི་ཁོ་རང་ཚོ་རང་གི་ཌི་ཛའིན་ག་ལ་ཨ་ནི་དེ་འདྲའི་བཟོས་ཤག་ཨ་ནི་འདི་བྱེད་དུས་ཙམ་པ་ལ་གློག་དང་དེ་ཚོ་དཔེ་ཡག་པོ་འདུག་ད་དེ་སེ་ར་བྱེས་ཀྱི་ཨ་ནི་མགྲོན་ཁང་གསར་པ་དེ་ཨ་ནི་འགྲོ་ཕྱོགས་དེ་ཚོ་ཞེ་པོ་བདེ་པོ། གང་ཡིན་ཟེར་ན་དམིགས་བསལ་གྱི་འདི་པན་ཇ་བ་སྟི་ཕར་ཕྱོགས་བྱས་ཟམ་པ་ལྗང་ཁུ་ཅིག་ཡོད་པ། འོ་འདི་གི་ཚུགས་ད་ག་རང་ལ་རེད་ཤག་ཨ་ནི་མོ་ཊ་དང་དེ་ཚོ་ཚང་མ་རྒྱ་ལམ་ཁོ་རང་སྒང་ལ་བྱས། ཨ་ནི་ཅ་ལག་དེ་ཚོ་ཕར་ཚུར་འཁྱེར་དགོས་མི་འདུག་ཨ་ནི་འདི་ནང་བཞིན་གྱི་དམིགས་བསལ་གྱི་དེ་ལ་ད་སྒོ་འགྲམ་ལ་སླེབས་པ་དང་དངོས་གནས་ཁོ་རང་རོགས་པ་བྱེད་མཁན་ཧང་སང་ཡ་གི་མགྱོགས་པོ་ཡག་པོ་ཕན་ཐོགས་པོ་ཅིག་དང་། ཨ་ནི་འདི་གཡས་གཡོན་ལ་ག་བ་ག་བ་ལ་ག་རེ་ག་རེ་ལམ་སྟོན་ག་རེ་དགོས་ཡོད་ན་འོ་འདི་འདུག་རོ། དེ་ཡིན་དུས་ཙམ་པ་ལ་ད་ལྟ་འདི་ཟ་ཁང་འདི་དངོས་གནས་ཁོ་རང་དཔེ་གསར་པ་གསར་རྐྱང་བྱས། ཕལ་ཆེར་བདུན་ཕྲག་གཉིས་མ་གཏོགས་འགྲོ་མི་འདུག་ཉི་མ་15་ཙམ་མ་གཏོགས་འགྲོ་མི་འདུག་རོ། སྒོ་ཕྱེ་ནས། དེ་ཡིན་དུས་ཙམ་པ་ལ་ད་ད་རིང་གི་ངས་འདི་བརྒྱུད་ནས་ཨ་ནི་ཅིག་ཚང་མ་ལ་དེ་ཟ་ཁང་ལ་སེ་ར་བྱེས་མགྲོན་ཁང་གསར་པ་ལ་ཕེབས་རོགས་གྱིས། རེད་བ། ཨ་ནི་སེ་ར་བྱེས་མགྲོན་ཁང་ལ་ཕེབས་ནས་དེ་ལ་བསྟན་འཛིན་ཡེ་ཤེས་ཀྱིས་ང་དེ་དྲ་རྒྱའི་ཐོག་ནས་བཏང་ཡིན་ལབ་པ་ར་བྱས་ན་ཌི་སི་ཀའུན་ཊི་ལ་ཡིན་བ། བརྒྱ་ཆ་10་ནས་20་བར་ལ་བྱས། དེ་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་དེ་ལ་ཕེབས་རོགས་བྱེད་ཅེས་ཞུ་ཡིན།